ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་ཝེ་ནང་ཞབས་སོར་བདེ་བར་འཁོད་གནང་མཛད་པའི་སྐོར་དང་། དེ་བཞིན་ཆབ་མདོ་མཛོ་སྒང་རྫོང་སྟོང་འབར་ཤང་གི་འཕགས་པ་རྒྱལ་མཚན་ལགས་ཀྱིས་བོད་མིར་རང་དབང་དགོས་ཞེས་སྐད་འབོད་གནང་ནས་རང་སྲོག་བློས་བཏང་གནང་པའི་སྐོར་སོགས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལཱ་ཊ་ཝི་ཡ་ནང་མཛད་འཕྲིན་ལེགས་པར་གྲུབ་སྟེ་ཕྱི་ཚེས་7ཉིན་ནོར་ཝེ་གི་རྒྱལ་ས་ཨོ་སི་ལོ་རུ་ཞབས་སོར་བདེ་བར་འཁོད་གནང་མཛད་པ་དང་། གནམ་ཐང་དུ་ནོ་བེལ་གྱི་བྱ་དགའ་ཚོགས་ཆུང་གི་འབྲེལ་ཡོད་དབུ་ཁྲིད་ཁག་ཚོས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། དེ་བཞིན་མགྲོན་ཁང་གི་མདུན་དུ་མི་མང་པོས་ཕེབས་བསུ་ཞུས་ཡོད་པ་མ་ཟད། མགྲོན་ཁང་ནང་ནོར་ཝེ་གི་སྲིད་བློན་ཟུར་པ་ཕེབས་བསུར་བཅར་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ད་ལྟའི་རྒྱལ་སྤྱི་རྒྱལ་ནང་གི་གནས་བབ་སྐོར་ལ་བཀའ་མོལ་ལྷུག་པོ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ནོར་ཝེ་དུ་ཆིབས་བསྒྱུར་བསྐྱངས་གནང་པའི་རིང་། ནོར་ཝེ་གི་ལས་ཐོག་དཔོན་རིགས་ཁག་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུ་རྒྱུ་མིན་པའི་གནད་དོན་དེའི་སྐོར་ལ་གསར་འགོད་པ་ཚོས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་ཞུ་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནོར་ཝེ་ཡུལ་གྲུའི་ནང་ཆིབས་བསྒྱུར་བསྐྱངས་གནང་ཡ་དེ་ནི་གཙོ་བོ་ནོར་ཝེའི་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་འགྲོ་བ་མིའི་རིན་ཐང་སྐོར་ལ་བཀའ་མོལ་གནང་རྒྱུའི་ཆེད་དུ་ཆིབས་བསྒྱུར་བསྐྱངས་གནང་པ་ཡིན་པ་བཀའ་ལན་སྩལ་གནང་ཡོད་པ་རེད། བོད་ཆབ་མདོ་ས་ཁུལ་མཛོ་སྒང་རྫོང་སྟོང་འབར་ཤང་ནང་རྒྱ་མིའི་གཏེར་ཁ་སྔོག་འདོན་ལ་ངོ་རྒོལ་བྱས་ཏེ་ས་གནས་ཀྱི་བོད་མི་ཞིག་གིས་བོད་ལ་རང་དབང་དགོས་པའི་སྐད་འབོད་བརྒྱབ་ནས་རང་སྲོག་བློས་བཏང་གནང་པའི་གནས་ཚུལ་ཐོན་བཞག་ཡུལ་མི་ཚོས་རྒྱ་མིའི་གཏེར་ཁ་སྔོག་འདོན་ལ་ངོ་རྒོལ་བྱས་ཡོད་པ་མ་ཟད། གལ་སྲིད་གཏེར་ཁ་སྔོག་འདོན་བྱས་པ་ཡིན་ན་ཡུལ་ལུང་ནང་ས་ཡོམ་ཆེན་པོ་རྒྱག་གི་རེད། དེ་སྔོན་སྒ་སྐྱེ་རྒུ་མདོར་ས་ཡོམ་ཆེན་པོ་བརྒྱབ་པ་དེ་ཡང་གཏེར་ཁ་སྔོག་འདོན་བྱས་པའི་རྒྱུ་རྐྱེན་ལས་བྱུང་བ་ཡིན་པར་ཡུལ་མི་ཚོས་ཡིད་ཆེས་དང་རྒྱུ་མཚན་བཤད་ཡོད་པ་རེད། འོན་ཀྱང་རྒྱ་ནག་གི་ས་གནས་ལས་བྱེད་པས་མང་ཚོགས་ཀྱི་རེ་འདུན་ལ་ཉན་འཇོག་རྩ་བ་ནས་མ་བྱས་ཙང་། མཐའ་མ་དེར་སྤྱི་ཟླ་5པའི་ཚེས་7ཉིན་མོར། ད་ལོ་ལོ་ན་39ཙམ་ཟིན་པའི་འཕགས་པ་རྒྱལ་མཚན་ལགས་ཞུ་བ་ཞིག་ཁོང་གིས་སྟོང་འབར་ཤང་གི་ཐོག་བརྩེགས་ཁང་པའི་སྒང་ནས་གཏེར་ཁ་སྔོག་འདོན་བྱེད་མི་ཆོག་ང་ཚོ་བོད་མིར་རང་དབང་དགོས་ཞེས་སྐད་འབོད་བྱས་ཏེ་རང་གིས་རང་ལ་གྲི་བཙུགས་པ་དང་ཐོག་བརྩེགས་ཁང་ནས་མར་མཆོངས་ཏེ་དེ་མ་ཐག་ཁོང་འདས་གྲོངས་སུ་གྱུར་ཡོད་པ་རེད། འཕགས་པ་རྒྱལ་མཚན་ལགས་ནི་ཆོས་ཤོད་ཚང་གི་བུ་རྒན་ཤོས་དེ་ཡིན་པ་དང་། ཁོང་གི་བཟའ་ཟླར་མངལ་ཆགས་ཡོད་པ་མ་ཟད། ད་ལྟ་ཕྲུ་གུ་ཆུང་ཆུང་གསུམ་ཤུལ་དུ་ལྷག་ཡོད་པ་རེད་འདུག་འདས་པའི་ལོ་55འི་ནང་བོད་མིས་རྒྱ་གར་གྱི་རྒྱལ་ཡོངས་འོས་བསྡུར་འོས་ཤོག་ཐོག་མ་དེ་བླུགས་པའི་གནས་ཚུལ་ཐོན་བཞག་ཕྱི་ཚེས་7ཉིན་ཕ་ཡུལ་གྱི་དྲ་གནས་ཐོག་གནས་ཚུལ་སྤེལ་བ་ལྟར་ན། ད་རེས་ཧི་མ་ལ་ཡའི་ཁུལ་ནས་རྒྱ་གར་གྱི་གྲོས་ཚོགས་འོག་མའི་འོས་བསྡུ་ཆེན་མོའི་ནང་བོད་མི་1500བརྒལ་བས་འོས་བསྡུའི་ནང་ཞུགས་ཡོད་ཅིང་། བོད་མི་227བེཇ་ནཱ་ནས་ཡིན་པ་དང་། བོད་མི་167བ་སུ་ནས་ཡིན་པ། བོད་མི་ལྔ་ཧྥ་སང་གན་ཇི་ནས་ཡིན་པ་སོགས་འཁོད་བཞག་རྒྱ་གར་གྱི་དབུས་འོས་བསྡུ་ལྷན་ཁང་གིས་ཐག་གཅོད་ཞིག་བྱས་ཡོད་པ་དེའི་ནང་། 1950ཐམ་པའི་ཟླ་བ་དང་པོའི་ཚེས་26ནས་1987ལོའི་ཟླ་བ་7པའི་ཚེས་1གི་བར་ལ་རྒྱ་གར་ནང་སྐྱེས་པའི་བོད་པ་ཚོར། 1955ལོའི་ཁྲིམས་གཞི་གཞིར་བཟུང་ནས་འོས་ཤོག་བླུགས་ཆོག་པའི་ཐོབ་ཐང་ཡོད་པ་འཁོད་ཡོད་པ་རེད། བོད་པའི་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས། རྒྱ་གར་གྱི་Indian Express་ཞེས་པའི་གསར་ཤོག་ལ། འདི་ནི་ཧ་ཅང་གི་སེམས་བཟང་ཅན་གྱི་རྒྱ་གར་གྱི་བྱེད་སྟངས་ཤིག་རེད། འོན་ཀྱང་ང་ཚོ་བོད་པ་ཚོ་རང་ཉིད་ཀྱི་རྒྱལ་ཁབ་ལ་ཕྱིར་ལོག་འགྲོ་རྒྱུ་ནི་དེ་བས་གལ་ཆེན་པོ་ཡིན་པ་སོགས་གསུངས་བཞག་ཡང་སྤྱི་ཟླ་5པའི་ཚེས་8ཉིན་རྒྱ་ནག་གི་གསར་འགྱུར་ལས་རིགས་ཐད་ཡུན་རིང་ལས་ཀ་བྱེད་མྱོང་ཡོད་མཁན་གསར་འགོད་པ་ཀའོ་ཡུས་ཀྱིས་རྒྱལ་ཁབ་ཀྱི་གསང་བ་ཕྱིར་གྱར་བྱས་པའི་ཉེས་མིང་ཐོག་དངོས་སུ་འཛིན་བཟུང་བྱས་ཡོད་ལུགས་པེ་ཅིང་གི་ཉེན་རྟོག་པས་བཤད་བཞག་གྱོད་གཞི་དེར་ད་ལྟ་མུ་མཐུད་ནས་བརྟག་དཔྱད་ཞིབ་འཇུག་བྱེད་བཞིན་པའི་སྒང་རེད་ཟེར་བཤད་ཡོད་པ་དང་། སྤྱི་ཚེས་8ཉིན་མོར་རྒྱ་ནག་དབུས་བརྙན་འཕྲིན་ཁང་གི་སྔ་དྲོའི་ལེ་ཚན་ཞིག་གི་ནང་གསར་འགོད་པ་ཀའོ་ཡུས་ཟེར་མཁན་ཞིག་ངོ་རྟགས་མི་ཆོད་པའི་བུད་མེད་ཞིག་ལ་ཉེན་རྟོག་པ་གཉིས་ཀྱིས་ཁྲིད་ནས་བུད་མེད་དེ་རང་ཉིད་ཀྱི་རྒྱལ་ཁབ་ཀྱི་ཁེ་ཕན་ལ་གནོད་འཚེ་བཏང་པའི་བྱ་སྤྱོད་དེར་འགྱོད་སེམས་ཆེན་པོ་བྱས་པ་དང་། ཁྲིམས་འགལ་གྱི་བྱས་ཉེས་ཡོངས་རྫོགས་ཁས་ལེན་བྱས་པའི་སྐོར་དྲིལ་བསྒྲགས་བྱས་ཡོད་པ་རེད། 1989ལོའི་ཀའོ་ཡུས་ཀྱིས་སློབ་ཕྲུག་གི་དམངས་གཙོའི་ལས་འགུལ་ལ་རྒྱབ་སྐྱོར་བྱས་པའི་ཉེས་མིང་ཐོག་ཁོང་ལོ་གཅིག་བཙོན་འཇུག་བྱས་ཡོད་པ་དང་། ཡང་1993ལོར་ཀའོ་ཡུས་ཀྱིས་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱས་ཉེས་མིང་ཐོག་ལོ་6གི་བཙོན་འཇུག་ཐག་གཅོད་བྱས་ཡོད་ཀྱང་། 1999ལོར་ཁོང་གི་གཟུགས་གཞིའི་གནས་སྟངས་ཡག་པོ་མེད་པའི་རྐྱེན་གྱིས་སྨན་བཅོས་ཆེད་དུ་གློད་གྲོལ་ཐོབ་ཡོད་པ་རེད། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། རྗེས་ལ་མཇལ་ཡོང་།